བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་10པའི་ཚེས་པ་9་དང་། ཕྱི་ལོ་2013་ལོའི་ཟླ་བ་12པའི་ཚེས་11་རེས་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་གཙོ་བོ་ཁག་ནི། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་24་འཁོར་བའི་དགའ་སྟོན་ཉིན་མོ་སྲུང་བརྩི་ཞུས་གནང་བ་དང་འབྲེལ། བོད་མིའི་སྒྲིག་འཛུགས་ངོས་ནས་བོད་དོན་དཀའ་རྙོག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་གྲོས་མོལ་བརྒྱུད་ནས་སེལ་ཐབས་བྱེད་རྒྱུ་ཡིན་པ་བསྐྱར་ནན་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སྲི་ཞུ་ལས་བྱེད་གསར་འདེམས་ཆེད་ཟླ་བ་5འི་སྦྱོང་བརྡར་ནང་ཞུགས་མཁན་ཚོར་གསུང་བཤད་གནང་བའི་སྐོར། རྒྱ་གར་གྱི་གྲོང་ཁྱེར་གཙོ་གྲས་མུམ་བྷའི་ནང་རྒྱ་གར་རྒྱལ་ཡོངས་བོད་དོན་ལས་འགུལ་ཚོགས་པ་དང་འཕགས་བོད་འབྲེལ་མཐུད་ལས་ཁུངས་གཉིས་ཟུང་འབྲེལ་ཐོག་བོད་དོན་ལས་འགུལ་སྤེལ་གནང་བའི་སྐོར་དང་། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡོད། གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཁ་སང་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཡོངས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་རྗེས་དྲན་གཞུང་མང་དགའ་སྟོན་མཛད་སྒོ་ཐེངས་24པ་སྲུང་བརྩི་གཟབ་རྒྱས་ཞུས་པ་དང་འབྲེལ། བོད་མིའི་སྒྲིག་འཛུགས་ངོས་ནས་བོད་དོན་དཀའ་རྙོག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་གྲོས་མོལ་བརྒྱུད་ནས་སེལ་ཐབས་བྱེད་རྒྱུ་ཡིན་པ་བསྐྱར་ནན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་མཛད་སྒོའི་ཐོག་ཟླ་བ་12པའི་ཚེས་10་ཉིན་ནས་འཛམ་གླིང་གང་སར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་ན་ཡང་། རྒྱ་ནག་ནང་དང་ལྷག་པར་དུ་བོད་ནང་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་དྲག་གནོན་བྱེད་བཞིན་པའི་གནས་སྟངས་ལ་གཞིགས་ན། དུས་ཆེན་སྲུང་བརྩི་ཞུ་འོས་པ་གང་ཡང་ཆགས་ཀྱི་མེད་ཅེས་དང་། དེ་འདྲའི་དམ་དྲག་གི་གནས་སྟངས་འོག་ནས་ད་བར་བོད་མི་123་གྱིས་བོད་མི་ཚོའི་སེམས་ནང་གི་ཚོར་བ་ཕྱིར་འདོན་བྱེད་ཐབས་སུ་རང་ལུས་མེར་སྲེག་སོགས་ཚབས་ཆེའི་ལས་འགུལ་རིགས་མ་སྤེལ་ཐབས་མེད་ཆགས་ཡོད་ཅེས་གསུངས་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་མིའི་ངོས་ནས་བོད་དོན་དཀའ་རྙོག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་གྲོས་མོལ་བརྒྱུད་ནས་སེལ་ཐབས་བྱེད་རྒྱུ་ཡིན་པ་བསྐྱར་ནན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཐབས་ལམ་བཟང་ཤོས་གྲོས་མོལ་བརྒྱུད་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་གཉིས་མོས་འགྲིག་ཆགས་ཡོང་ཐབས་བྱེད་རྒྱུ་དེ་ཉིད་ཡིན་པའི་ཡིད་ཆེས་བརྟན་པོ་ཞུ་བཞིན་ཡོད། དེ་ཡང་དབུ་མའི་ལམ་གྱི་དོན་སྙིང་ནི། བོད་རིགས་ཡོངས་ལ་འཛིན་སྐྱོང་གཅིག་ནང་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་ཞིག་ལག་བསྟར་ཡོང་ཐབས་བྱེད་རྒྱུ་དེ་ཡིན་སྟབས། དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། མི་རིགས་ས་གནས་རང་སྐྱོང་གི་རྩ་ཁྲིམས་སུ་གསལ་བའི་རང་སྐྱོང་གི་ཆ་རྐྱེན་ཁག་དང་ཡོངས་སུ་མཐུན་པ་ཡིན། ང་ཚོས་བོད་ཁ་བྲལ་རྩོད་ཀྱི་མེད་པ་མ་ཟད། ཚད་མཐོའི་རང་སྐྱོང་སྐོར་ཡང་བཤད་མེད། ང་ཚོའི་དགོས་འདུན་ནི་མིང་དོན་མཚུངས་པའི་རང་སྐྱོང་ཡིན། དེ་མཚུངས་བོད་ཆེན་པོ་ཞེས་པའི་ཐ་སྙད་ནམ་ཡང་བེད་སྤྱོད་བྱེད་མྱོང་མེད། བོད་ཆོལ་ཁ་གསུམ་གྱི་གནའ་སྔ་མོ་ནས་མཐོ་སྒང་བོད་ཀྱི་ས་ཁུལ་སྡེ་ཚན་གཅིག་གི་ངོ་བོར་གནས་ཡོད། སྐད་ཡིག་དང་ཆོས་ལུགས། ཡུལ་གོམས་གཤིས་ལུགས། ས་བབ་ཁོར་ཡུག་བཅས་ཕྱོགས་ཐམས་ཅད་ནས་གཅིག་གྱུར་ཡིན་བཞིན་པ་དེ། ཞིང་ཆེན་ཁག་ནང་དུམ་བུ་མང་པོ་བཏང་བ་ནི། རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་སུ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་གསལ་བ་དང་ནང་འགལ་ཆགས་ཡོད། རྩ་ཁྲིམས་དོན་ཚན་4པའི་ནང་གྲངས་ཉུང་མི་རིགས་འདུས་སྡོད་བྱེད་པའི་ས་གནས་སོ་སོར་ས་གནས་རང་སྐྱོང་ལག་ལེན་བསྟར་ཏེ། རང་སྐྱོང་ལས་ཁུངས་འཛུགས་རྒྱུ་དང་རང་སྐྱོང་དབང་ཆ་སྤྱོད་རྒྱུ་ཞེས་གསལ་ཡོད། བཅའ་ཁྲིམས་ཀྱི་ཆ་རྐྱེན་དེ་གཞིར་བཟུང་། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ལ་མཚོན་ན། ཡུ་གུར་མི་རིགས་བརྒྱ་ཆ་99་དེ་ཡི་ནང་ཚུད་ཡོད་པ་དང་། ཀྲོང་ཞི་ཀྲོའང་རིགས་རང་སྐྱོང་ལྗོངས་ནང་ཀྲོའང་རིགས་བརྒྱ་ཆ་59་ཚུད་ཡོད། འོན་ཀྱང་བོད་རང་སྐྱོང་ལྗོངས་ནང་བོད་རིགས་བརྒྱ་ཆ་50་ལས་ཉུང་བ་མ་གཏོགས་ཚུད་མེད། བོད་རིགས་མི་འབོར་མང་བ་བོད་རིགས་རང་སྐྱོང་ཁུལ་དང་རང་སྐྱོང་ལྗོངས་ཀྱི་ངོ་བོར་ཉེ་འབྲེལ་ཞིང་ཆེན་གཞན་གྱི་ནང་ཟླ་སྒྲིལ་བཏང་ཡོད། བོད་ཆོལ་ཁ་གསུམ་གྱི་ས་ཁུལ་བསྡོམས་པས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཞི་ཆ་གཅིག་ཟིན་གྱི་ཡོད་པ་ནི། གནའ་སྔ་མོ་ནས་རང་བཞིན་གྱིས་བྱུང་བའི་བོད་མི་རིགས་ཀྱི་ཡུལ་ལུང་ཆགས་སྟངས་ཤིག་ལས་ང་ཚོས་གསར་བཟོ་བྱས་པ་ཞིག་མིན་པ་མ་ཟད། བོད་རིགས་གཅིག་གྱུར་བྱེད་རྒྱུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ཡོང་མ་སྲིད་པ་དེ་བས་ཀྱང་མིན། དཔེར་ན། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ནི་རྒྱ་ནག་གི་ལྔ་ཆ་གཅིག་ཟིན་གྱི་ཡོད་པ་དང་། ནང་སོག་རང་སྐྱོང་ལྗོངས་ནི་བརྒྱད་ཆ་གཅིག་ཟིན་གྱི་ཡོད། དེར་བརྟེན་ང་ཚོ་མིང་དོན་མཚུངས་པའི་རང་སྐྱོང་གི་མངོན་འདོད་དེ་ཁྲིམས་ཀྱི་ཆ་རྐྱེན་ཁག་ ཇི་བཞིན་ལག་བསྟར་ཐུབ་ཐབས་དང་། རང་ཁྱིམ་རང་བདག་ཡོང་ཐབས་བྱེད་པའི་འཛིན་སྐྱོང་གི་གནས་སྟངས་ཤིག་ལས་ས་ཁོངས་དང་འབྲེལ་བ་གང་ཡང་མེད། ཆོས་དང་སྐད་ཡིག་གོམས་གཤིས། དཔལ་འབྱོར། ས་བབ་ཁོར་ཡུག་བཅས་གཅིག་གྱུར་ཡིན་པས། བོད་རིགས་རྣམས་ད་མུས་བཞིན་དུམ་བུ་མང་པོ་དགོས་པ་ལས་གཅིག་གྱུར་བཟོས་ན། འཛིན་སྐྱོང་གི་ཆ་ནས་སྟབས་བདེ་བ་དང་ཚགས་ཚུད་པ་ཡོང་རྒྱུ་ཡིན་པ་གསལ་པོ་རེད། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་སྐྱོན་འཛུགས་བྱས་པ་ལྟར། རྒྱ་རིགས་ཡོངས་རྫོགས་ཕྱིར་འབུད་བྱེད་རྒྱུ་ང་ཚོའི་ཀུན་སློང་མིན་པ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ནང་གསལ་པོ་འཁོད་ཡོད། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་དར་སྤེལ་བྱེད་པར། བོད་ཀྱི་ས་ཁུལ་ནང་བོད་རིགས་གྲངས་ཀ་མང་བ་ཡོད་དགོས་པས་ནི་སྨོས་ཅི་དགོས། སྲིད་སྐྱོང་མཆོག་གིས་ཉེ་ཆར་ཟླ་བ་9་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་སྐུ་འཚོ་བཞུགས་རིང་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བོད་དོན་བདེན་མཐའ་གསལ་ངེས་ཡིན་པའི་བཀའ་བཞེས་བཟང་པོ་ཕེབས་པ་ལྟར། གཞིས་བྱེས་བོད་མི་ཡོངས་ནས་དམ་ཚིག་རྡོག་རྩ་གཅིག་སྒྲིལ་གནང་སྟེ། ༸གོང་ས་མཆོག་གི་དགོངས་བཞེད་སྒྲུབ་ཐབས་སུ་སྔར་ལས་ལྷག་པའི་འབད་བརྩོན་ཞུ་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཉེ་ཆར་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཁྲེན་ཆོན་གོ་ཡིས་རལ་གྲི་ཤོམ་པའི་སྙིང་སྟོབས་ཀྱི་ཐོག་ནས་བོད་ཀྱི་འདུ་ཤེས་འཛིན་སྟངས་ཁྱབ་ཁོངས་ཀྱི་བདེ་འཇགས་འགན་ལེན་བྱེད་དགོས་ཞེས་པའི་རྩོམ་ཡིག་དང་གཏམ་བཤད་ནང་དོན་ཁག་ནི་ལོ་རྒྱུས་དང་དངོས་ཡོད་ཀྱི་ཁུངས་ལུང་སྣེ་གཅིག་མེད་པར་བོད་རྒྱ་ཆེ་མི་མང་རྣམས་ལམ་ལོག་པར་ཁྲིད་ཐབས་དང་། བོད་རྒྱ་མི་རིགས་གཉིས་ཀྱི་བར་འགལ་ཟླ་དང་འཁོན་འཛིན་ཆེ་རུ་གཏོང་ཐབས་ཆེད་དུ་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་དུས་རྟག་ཏུ་འཆམ་མཐུན་དང་བརྟན་ལྷིང་ཟེར་བ་སོགས་བཤད་དང་བཤད་བཞིན་ཡོད་རུང་། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཁྲེན་ཆོན་གོ་ཡིས་རལ་གྲི་ཤོམ་པའི་སྙིང་སྟོབས་ཀྱི་ཐོག་ནས་བོད་ཀྱི་འདུ་ཤེས་འཛིན་སྟངས་ཁྱབ་ཁོངས་ཀྱི་བདེ་འཇགས་འགན་ལེན་བྱེད་དགོས་ཞེས་པའི་རྩོམ་ཡིག་དང་གཏམ་བཤད་སྤེལ་བར། ཉེ་སྔོན་ཕྱི་ཟླ་11་པའི་ཚེས་1་ཉིན་རྒྱ་གཞུང་གིས་གཉེར་བའི་དུས་དེབ་དང་བརྒྱུད་ལམ་ཁག་ཏུ་ཁྱབ་སྤེལ་བྱས་ཡོད་པའི་ནང་ལུང་འདྲེན་ཞུ་ཡིན། ཏཱ་ལ་སྐུ་ཕྲེང་14་པའི་རུ་ཚོགས་ཀྱིས་དབུ་མའི་ལམ་དང་བོད་ཆེན་པོ། ཚད་མཐོའི་རང་སྐྱོང་བཅས་ཟེར་བའི་ལོག་བཤད་རེ་ངན་ཐེར་འདོན་གཏིང་ཟབ་བྱས་ཏེ། མི་རིགས་ཁག་གི་ལས་བྱེད་པ་དང་མང་ཚོགས་ཚོས་བོད་བརྒྱུད་ནང་བསྟན་དང་ཏཱ་ལ་སྐུ་ཕྲེང་14་པའི་བར་དབྱེ་བ་གསལ་པོ་འབྱེད་པ་དང་། ཏཱ་ལ་སྐུ་ཕྲེང་14་པ་དང་ཏཱ་ལ་ཞེས་པའི་མིང་བར་དབྱེ་བ་གསལ་པོ་འབྱེད་པ། རང་རྟོགས་ངང་ཏཱ་ལ་སྐུ་ཕྲེང་14་པའི་རུ་ཚོགས་དང་དབྱེ་མཚམས་གསལ་པོ་འབྱེད་པ་བཅས་བྱས་ནས། ཆབ་སྲིད་ཀྱི་གནད་དོན་གལ་ཆེན་ཡིན་པའི་ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་ཐད། དར་ཆ་གསལ་སྟོན་དང་ལངས་ཕྱོགས་བརྟན་པོ་ཡོང་བ་བྱས་ཏེ། ཏང་ཀྲུང་དབྱང་དང་ཚད་མཐོའི་གཅིག་གྱུར་ཡོང་བ་བྱེད་དགོས་ལ། དགྲ་ཡི་ཕྱོགས་གཏོགས་ཏཱ་ལ་སྐུ་ཕྲེང་14་པའི་རུ་ཚོགས་ཀྱི་སྐད་སྒྲ་དང་གཟུགས་བརྙན་ཐོས་རྒྱུ་མེད་པ་དང་མཐོང་རྒྱུ་མེད་པ་བྱེད་དགོས་ཞེས་སོགས་བཤད་ཡོད། ལུང་འདྲེན་རྫོགས་པ་ཡིན། འོན་ཀྱང་གོང་གསལ་ཁོ་པའི་རྩོམ་ཡིག་དང་གཏམ་བཤད་དེ་དག་ནང་ལོ་རྒྱུས་དང་དངོས་ཡོད་ཀྱི་ཁུངས་ལུང་སྣེ་གཅིག་མེད་ནའང་། སྒྲུབ་ཐབས་མེད་པའི་བོད་རྒྱ་ཆེའི་མི་མང་རྣམས་ལམ་ལོག་ཏུ་ཁྲིད་ཐབས་དང་། བོད་རྒྱ་མི་རིགས་གཉིས་བར་གྱི་འགལ་ཟླ་དང་འཁོན་འཛིན་ཆེ་རུ་གཏོང་ཐབས་བཅས་ཀྱི་ཆེད་དུ་ཡིན་ཞིང་། བདེན་པས་ཕོངས་པའི་གཏམ་བཤད་དེ་ལྟ་བུར་སུས་ཀྱང་ཡིད་ཆེས་དང་རྒྱབ་སྐྱོར་བྱེད་མཁན་མེད་པར་བརྟེན། ཚིག་ཟིན་རེ་རེར་གསལ་བཤད་དགོས་དོན་མི་འདུག་ནའང་། ༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་བརྒྱུད་ནང་བསྟན་བར་དང་། ཁོང་དང་ཁོང་གི་སྐུ་ཕྲེང་བར་གྱི་འབྲེལ་ལམ་སོགས་ལྷ་མེད་སྨྲ་བ་དང་སྐྱེ་བ་སྔ་ཕྱི་ཙམ་ཡང་ཁས་ལེན་མི་བྱེད་མཁན་གྱི་སྲིད་གཞུང་ཞིག་ལ་རྒྱལ་དབང་མེད་ལ་རྒྱལ་ལུགས་ཀྱང་ཤེས་ཀྱི་མེད། ཁོང་གི་མཛད་འཕྲིན་དང་ཁོང་དང་བོད་མི་མང་གི་བསམ་བློའི་འབྲེལ་ཐག་ཇི་ལྟར་ཡིན་མིན་འཛམ་གླིང་སྐྱེ་བོ་ཀུན་གྱི་ཟུར་བལྟས་ལེབ་མཐོང་ཡིན་པས། དམར་ཤོག་དྲུང་ཆེ་ཁྲེན་ཆོན་གོ་ཡིས་དེ་ལྟར་ངལ་བ་བྱས་པ་ནི་དོན་མེད་ཁོ་ན་ཡིན། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྐུ་མགྲོན། སྲི་ཞུའི་ལས་བྱེད། ཕྱི་ནང་མི་མང་བཅས་སྟོང་ཕྲག་མང་པོས་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་ས་ཉེ་འཁྲིས་ས་རཱ་མཐོ་རིམ་སློབ་གཉེར་ཁང་དུ་སྲི་ཞུའི་ལས་བྱེད་གསར་འདེམས་ཆེད་ཟླ་བ་5འི་སྦྱོང་བརྡར་ནང་ཞུགས་མཁན་མི་གྲངས་40་བརྩིས་པའི་ཤེས་རིག་གི་དགེ་རྒན་འོས་སྦྱོང་གནང་མཁན་དང་། ས་རཱ་མཐོ་སློབ་ཀྱི་སློབ་མ་བཅས་མི་གྲངས་300་ལྷག་ལ་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ལས་བྱེད་འདེམས་བསྐོ་ལྷན་ཁང་ནས་ལས་བྱེད་གསར་འདེམས་ཆེད་དུ་འདེམས་སྒྲུག་བྱས་པའི་མི་གྲངས་40་ལ་ས་རཱ་མཐོ་སློབ་ཏུ་ཟླ་བ་5འི་རིང་བོད་ཡིག་དང་དབྱིན་ཇི། རྩིས་གསུམ་དང་བོད་སོགས་ད་ལྟའི་གནས་སྟངས་སྐོར་ལ་སྦྱོང་བརྡར་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཟླ་བ་5འི་ལས་བྱེད་ཟབ་སྦྱོང་མཇུག་སྒྲིལ་དང་བསྟུན། ཟབ་སྦྱོང་ནང་ཞུགས་མཁན་ཚོར་ལག་འཁྱེར་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་དུ་ཞུགས་ཆེད་དུ་ཟླ་བ་5འི་སྦྱོང་བརྡར་གྲུབ་པ་རྣམས་ནས་སྲི་ཞུའི་ལས་བྱེད་ཀྱི་ཚུད་རྒྱུགས་འཕྲོད་དགོས་ཀྱི་ཡོད་པ་རེད། རྒྱ་གར་གྱི་གྲོང་ཁྱེར་སྙན་གྲགས་ཆེ་ཤོས་ཤིག་ཡིན་པའི་མུམ་བྷའི་ནང་རྒྱ་གར་གྱི་རྩ་ཁྲིམས་ཐོག་མར་བཟོ་བཀོད་གནང་མཁན་ཌོག་ཊར་བྷི་ཨར་ཨམ་བེད་ཀར་མཆོག་སྐུ་གྲོངས་ནས་མི་ལོ་57་འཁོར་བའི་དུས་དྲན་དང་བསྟུན། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་མུམ་བྷའི་ཁུལ་གྱི་ཝར་དྷ་རྫོང་དུ་རྟེན་གཞི་བྱས་པའི་རྒྱ་གར་རྒྱལ་ཡོངས་བོད་དོན་ལས་འགུལ་ཚོགས་པ་དང་མཉམ་འབྲེལ་ཐོག་ནས་བོད་དོན་ལས་འགུལ་སྤེལ་གནང་ཡོད་པ་རེད། ཞིང་གཤེགས་ཌོག་ཊར་ཨམ་བེད་ཀར་མཆོག་གི་གཟེངས་སུ་ཐོན་པའི་བྱས་རྗེས་ལ་དྲན་གསོ་ཞུ་ཆེད་དུ། མུམ་བྷའི་ནང་ཁོང་སྐུ་གྲོངས་པའི་དུས་ཚིགས་ཉིན། རྒྱ་གར་རྒྱལ་ཡོངས་ནས་མི་སྟོང་ཚོ་བརྒལ་བ་འདུ་འཛོམས་བྱེད་ཀྱི་ཡོད་པའི་དུས་སྐབས་དང་བསྟུན་ནས། ཉིན་གཅིག་གི་བོད་དོན་གོ་རྟོགས་ཀྱི་ལས་འགུལ་དེ་སྤེལ་གནང་འདུག་པས་མ་ཚད། ཌོག་ཊར་ཨམ་བེད་ཀར་མཆོག་གིས་བོད་ཀྱི་གནད་དོན་སྐོར་གསུངས་པའི་དུམ་བུ་ཞིག་ཀྱང་འཕྲེད་དར་ཐོག་བཀོད་གནང་འདུག། ལས་འགུལ་སྐབས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ནུབ་བོད་ཕྱོགས་ཀྱི་ཚོགས་པའི་འགན་འཛིན་སྐུ་ཞབས་ཨར་ཝིན་ནི་ཀོས་ལགས་ཀྱིས། མངའ་སྡེ་མ་ཧཱ་རཱཤ་ཏྲ་དང་མ་དྷྱ་པར་དེཤ་གཉིས་ནང་རྒྱ་གར་བ་ནང་པ་མང་པོ་གནས་སྡོད་བྱེད་ཀྱི་ཡོད་པ་བཞིན། ཁུལ་དེ་ཚོའི་ནང་ནས་བོད་དོན་རྒྱབ་སྐྱོར་འཚོལ་ཐབས་ཀྱི་ལས་འགུལ་ཤུགས་ཆེ་རུ་གཏོང་རྒྱུ་ཡིན་སྐོར་གསུངས་གནང་འདུག། ཉིན་གཅིག་གི་བོད་དོན་ལས་འགུལ་སྐབས་གྲོང་ཁྱེར་མུམ་བྷའི་དང་ནཱག་པུར། ཝར་དྷ་སོགས་ནས་རྒྱ་གར་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་མཉམ་ཞུགས་ཀྱིས། བོད་དོན་རྒྱབ་སྐྱོར་དང་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གྱིས་བོད་མིའི་ཐོག་དྲག་གནོན་ཤུགས་ཆེ་བྱས་པའི་སྲིད་བྱུས་འོག་ད་བར་བོད་མི་123་གྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་བ་བཅས་ལ་གདུང་སེམས་མཉམ་སྐྱེད་ཞུས་གནང་ཡོད་པ་རེད། ནང་པ་ཡང་དག་པ་ཞིག་ཡིན་པ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་ཡང་དག་པ་ཞིག་དགོས་པ་ཡིན། དེ་འདྲའི་དཀོན་མཆོག་གསུམ་འདི་གང་ཡིན་པ་དང་། དེའི་ཡོན་ཏན་དང་བཅས་པ་བདུན་ཕྲག་སྔ་མར་ཞུས་ཟིན་པ་ཡིན། ད་རེས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚུལ་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཤམ་ལ་གཟིགས་རོགས་གནང་། ད་འདི། ད་དྲི་བ་འདི་ནང་པ་གཅིག་གི་ངོས་ནས་དཔེ་མ་སྲིད་གནད་འགག་ཆགས་རེད་བ། ད་དཀོན་མཆོག་གསུམ་ལ་ཡ། ག་རེ་ཟ། ད་གིན་ང་རང་ཚོའི་སྔོན་ལ་ཡ་བཀའ་མོལ་བྱུང་བ་ནང་བཞིན། ཨ་ནི་ནང་པ་ཟེར་ཡ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ། སྐྱབས་སུ་འགྲོ་བའི་བསམ་པ་ཡོད་མཁན་ཅིག་ལ་ནང་པ་ཟེར་གྱི་ཡོད་རེད་ཅེས་ནས་བཀའ་མོལ་བྱུང་ཚར་བ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་ཅིག་སྐྱེས་པ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་ཤེས་དགོས་རེད་བ། རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་ག་འདྲས་སུ་འགྲོ་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་མ་ཤེས་ན་སྐྱབས་སུ་འགྲོ་བའི་བསམ་པ་སྐྱེ་ཤེས་ཀྱི་མ་རེད་བ། བྱས་ཙང་དེ་ཡིན་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚུལ་དེ་ག་འདྲ་རེད་བྱས་ནས་ད་དྲི་བ་དེ་གནད་འགག་ཅིག་རེད་ཤག། ད་འདི་ལ་ཡ། ད་སྤྱིར་བཏང་དཔེ་ཆའི་ནང་ལོགས་ལ་ཡ་མང་པོ་ཞེ་པོ་ཅིག་ཡོན་ཏན་བཤད་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་བཤད་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ལ་སོགས་པ་མང་པོ་ཞེ་པོ་ཅིག་གི་ད་ཡོད་རེད། རེད་བ། སྐྱབས་སུ་འགྲོ་ཚུལ་དེ་ལ། ད་ཡིན་ནའི་ང་རང་ངོས་ནས་གོ་བདེ་བ་ཅིག་གི་སྐད་ཆ་བཤད་པ་ཡིན་ན། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་ལ་རིམ་པ་གཉིས་བཞག། ད་ནང་ཆོས་ཀྱི་སློབ། ད་གང་ལྟར་སོ་སོ་ནང་པ་ཡིན་པ་གང་ཞིག་ལ་ནང་ཆོས་ཀྱི་སློབ་སྦྱོང་དང་འདི་འདྲས་མ་ཤེས་པ་དང་སྦྱངས་ན་ཡང་ཨ་ནི་མ་ཤེས་ཡ་ད་དེ་འདྲས་ཀྱི་དཔེ་ཅིག་སོ་སོ་དཔེ་ཧ་ཅང་གི་ད་དཀའ་ངལ་འཕྲད་ཡ་ཡོད་རེད་བ། བསམ་བློ་རང་གི་ཐོག་ནས་ཅིག་གི་བློ་གྲོས་ཀྱི་ཐོག་ནས་ཨ་ནི་གང་ཅིའི་ཐོག་ནས་ཡོང་གི་རེད་བ། ད་དེ་འདྲས་འདྲ་བོ་ཅིག་དཔེར་ན་ད་ཡིག་རྨོངས་ཀྱི་ཐོག་ནས་ཡོང་གི་རེད་བ། ད་འདྲ་མི་འདྲ། གལ་ཏེ་དེ་འདྲས་ཡིན་པ་ཡིན་ན་ད་ནམ་རྒྱུན་ང་རང་ཚོའི་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ནང་བཞིན་ད་སྐྱབས་ཡུལ་དཀོན་མཆོག་གསུམ་ཨ་ནི་ཡོད་ཤག་ཤག་ཅིག་བརྩིས། དེ་ལ་ཡ་ཨ་ནི་སོ་སོའི་ངོས་ནས་ད་དཀོན་མཆོག་གསུམ་དེ་ང་རང་གི་དཔེ་ད་སྙིང་ཐག་པ་ནས་དཔེ་སྐྱབས་སུ་འགྲོ་སའི་གི་སྐྱབས་ཡུལ་མཐར་ཐུག་པ་དེ་ཡིན། དེ་འདྲ་ཡིན་ཙང་ངའི་ངོས་ནས་ཨ་ནི་ཅིག་གི་སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་དེ་སྐྱབས་དངོས། དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས་བྱས་ནས་ཨ་ནི་དེ་གས་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་འགྲོ་གི་ཡིན་བྱས་ནས་ད་གང་ལྟར་སེམས་གཏིང་ནས་ང་ཚོ་མ་སོང་ན་བློ་གཏོད་ཡིད་ཆེས་བྱེད་ཡ་དང་། སེམས་གཏིང་ནས་100%་བློས་འགེལ་ཡ་ཅིག་ཡོད་རེད་བ། འོ་ད་དཔེར་ན་ཆ་བཞག་པ་ཡིན་ན། ཅིག་གིས་སོ་སོ་པའི་བཙོན་ཁང་ཅིག་ནང་ལ་ཡ་ཅིག་གིས་བསྡད་ཡོད་པ་ཡིན་ན། བཙོན་ཁང་གི་སྡུག་བསྔལ་ལས་ད་ཐར་ཡག་གི་དོན་དག་ལ་ཡ་ཨ་ནི་རྒྱལ་པོ་ལ་སོགས་པ་དེ་འདྲས་ལ་ད་དེང་སང་ཡིན་ན་ད་ཁྲིམས་དཔོན་ལ་སོགས་པ་དེ་འདྲས་ལ་ཡ་སྐྱབས་ཆགས་ནས་རེ་བ་བཅོལ་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲས་བྱས་དེ་རེད་བ། ད་དེ་མདོར་བསྡུས་པ་བྱས་ལས་སླ་ཤོས་དེ་བྱས། མ་མཐའ་ཡིན་པ་དེ་བྱས། ད་དུས་རབས་21་ནང་སླེབས་ཚར་མཁན་དང་ཤེས་ཡོན་ཡོད་མཁན་ཅིག་དང་བསམ་བློ་གཏོང་ཡག་གི་ནུས་པ་ཡོད་མཁན་དེ་གིས་ད་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་སྟངས་དེ་ཤེས་ནས་དད་པ་ཐོབ་ནས་སྐྱབས་སུ་འགྲོ་དགོས་རེད་བསམ་གི། ཤེས་ནས་དད་པ་ཐོབ་པ། ད་འདི་ལ་ཡོང་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་ཡ་ཨ་ནི་སྔོན་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་དཀོན་མཆོག་གསུམ་ག་རེ་རེད་ཟེར་ཡ་དེ་དང་པོ་ཤེས་པ་བྱས། ཨ་ནི་དཀོན་མཆོག་གསུམ་ལ་ཡོན་ཏན་ག་རེ་ག་རེ་ཡོད་རེད་ཟེར་ཡ་དེ་གཉིས་པ་ཤེས་པ་བྱས། དེའི་སྒང་ལ། གལ་ཏེ་ངས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཟེར་དུས་ངས་དཀོན་མཆོག་གསུམ་ལ་སྐྱབས་འཚལ་བ་ཡིན་ན་ལབ་དགོས་རེད་བ། ཁྱེད་ངེད་ཀྱིས་ད་ནས་བཟུང་སྟེ་དཀོན་མཆོག་གསུམ་ངའི་སྐྱབས་ཡིན་ཟེར་ནས་སྐྱབས་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་བ། སྐྱོབ་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། བྱས་ཙང་ངས་དཀོན་མཆོག་གསུམ་ལ་གལ་ཏེ་སྐྱོབ་མཁན་ཅིག་ལ་ངོས་འཛིན་བྱས་པ་ཡིན་ན་སྐྱོབ་ཐུབ་ཀྱི་རེད་པས། དྲི་བ་འདི་གནད་འགག་རེད་ད། སྐྱོབ་ཐུབ་ཀྱི་རེད་སྐྱོབ་ཐུབ་ཀྱི་མ་རེད་ད། སྐྱོབ་མ་ཐུབ་པ་ཅིག་ལ་ཡ་ད་ག་ཚོད་སྐྱབས་སུ་འགྲོ་འདི་རེད་བ། ཨ་ནི་ང་རང་ཚོ་འགྲོ་བ་མིའི་གི་དུད་འགྲོ་ལ་ཡ་སྐྱབས་བཅོལ་བའི་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་བ། རེད་བ། དེ་ཡིན་དུས་དཀོན་མཆོག་གསུམ་ལ་སོ་སོའི་ངོས་ནས་གལ་ཏེ་སྐྱབས་ར་ཅིག་བརྩིས་ནས་སྐྱབས་སུ་བསྟེན་པ་ཡིན་ན། སྐྱབས་ཐུབ་ཡག་ཅིག་ཡོད་རེད་ཡོད་མ་རེད་ཟེར་ནས་སྔོན་ལ་རྣམ་དཔྱོད་ཀྱི་ཐོག་ནས་འདི་རྩད་གཅོད་བཏང་དགོས་ཀྱི་འདུག་བ། བྱས་ཙང་རྣམ་དཔྱོད་ཀྱི་ཐོག་ནས་དཀོན་མཆོག་གསུམ་ལ་དེ་འདྲས་སྐྱབས་ཡག་གི་ནུས་པ་ཡོད་རེད་ཡོད་མ་རེད་ཟེར་རྩད་གཅོད་དེ་བཏང་ནས། གཞི་ནས་དཀོན་མཆོག་གསུམ་ལ་དེ་འདྲས་སྐྱབས་ཡག་གི་ནུས་པ་ཡོད་རེད་ཟེར་ཡག་ཅིག་ར་སྤྲོད་ཆ་ཚང་བ་ཅིག་བྱུང་ཡོང་དུས། གསལ་པོ་ཅིག་བྱུང་དུས་ཨ་ནི་གཞི་ནས་དཀོན་མཆོག་གསུམ་ལ་ཡ། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པའི་ཐོག་ནས་དཀོན་མཆོག་གསུམ་ལ་ཨ་ནི་ཅིག་དད་པ་གཅིག་སྐྱེས། དེ་ནས་སོ་སོའི་སྙིང་ཁོང་རུས་པའི་ཐོག་ནས་ད་ནས་བཟུང་སྟེ་ད་ངའི་ངོས་ནས་དཀོན་མཆོག་གསུམ་ལ་བློ་གཏོད་ཡིད་ཆེས་བྱེད་ཀྱི་ཡིན་ཞེས་ནས་100%་བློས་བཀལ་བའི་ཐོག་ནས་སྐྱབས་སུ་འགྲོ་ཡ་དེ་ཡོང་དགོས་ཀྱི་འདུག་བ། དེ་འདྲའི་ཅིག་གི་ཡོང་བ་བྱེད་པ་ལ་ད་ག་རེ་གལ་ཆེན་པོ་འདུག་ལབ་ན། ང་རང་བསམ་ཚུལ་ལ། ངས་ཇོབ་དང་འབྲེལ་ནས་བཤད་པ་ཡིན་ན། ངས་དགེ་ཕྲུག་ཁ་ཤས་ཡོད། དགེ་ཕྲུག་ཁ་ཤས། ཨ་ནི་དགེ་ཕྲུག་ཁ་ཤས་ལ་ཡ། ད་ཁྱེད་རང་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྡུག་བསྔལ་བདེན་པ་བསམ་བློ་བཏང་གི་ཡོད་པས་ལབ་པ་རེད། འཁོར་བ་ལ་ངེས་འབྱུང་སྐྱེ་གི་འདུག་པས་ལབ། སྐྱེ་གི་མི་འདུག་ཟེར། ག་རེ་བྱས་ནས་སྐྱེ་གི་མི་འདུག་ཟེར་ལབ་པ་རེད། འཁོར་བ་ལ་ངེས་འབྱུང་སྐྱེ་གི་མི་འདུག་འཁོར་བ་ལ་ངེས་འབྱུང་སྐྱེ་བ་ལ་ཨ་ནི་འཁོར་བ་ལ་སྐྱོན་མཐོང་དེ་ལས་ཐར་འདོད་ཅིག་སླེབས་དགོས་རེད་བ། དེ་འདྲའི་ཅིག་སླེབས་པ་ལ་སོ་སོ་ལ་ཡ་སྡུག་བསྔལ་ཅིག་ཡོང་ནས་སྡུག་བསྔལ་ལས་ཐར་འདོད་ཅིག་དགོས་རེད་བ། སྡུག་བསྔལ་ཚོར་གི་མི་འདུག་ཟེར། སྐྱིད་པོ་འདུག་ཟེར་ད། ད་ཁག་ཁྱོན་ནས་ཡོད་མ་རེད་བ། ང་ཚོ་ཧོབ་སྟེ་བལྟས་ན་ད། འགྲོ་བ་མིའི་སྐྱེ་བ་ཞིག་བླངས་ཡིན་ཙང་དུད་སེམས་ཅན་གཞན་དག་བརྩིས་པ་ཡིན་ན་དཔེ་སྐྱིད་པོ་རེད། ཟ་ཡ་བཏུང་ཡ་གོན་ཡ་ཉལ་ཡ་དཔེ་ཤ་དེ་ཚོ་ཡར་འཁྱག་མར་འཁྱག་སྐོར་ར་རྒྱབ་ཡ་ཇི་ལྟར་བས་ད་སྐོར་ར་ད་ང་ཚོ་མ་སོང་ན་ཅིག་རྒྱ་གར་ལ་བསྡད་མཁན་ཚོ་ཡིན་ན་ཅིག་རྒྱ་གར་ཁོ་རང་ཚོ་བསྡད་མཁན་ཚོ་པ་རི་པགས་ཚོ་སྐྱིད་པོ་བཏང་ཡ་ཡོད། ཕྱི་རྒྱལ་བསྡད་མཁན་ཚོ་ཕྱི་རྒྱལ་ཚོ་པ་རི་པགས་ཚོ་ཡོད་ད་ཡོད་རེད་བ། ད་ཡོད་ད་ཡོད་རེད་དེ། ད་ང་རང་ཚོ་འདིའི་རིགས་འདི་ག་རེ་རེད་ལབ་པ་ཡིན་ན། བསམ་བློ་གཟབ་གཟབ་མ་བཏང་པའི་ད་ག་སེ་ཞིག་བློས་སེམས་ཀྱི་ཚོར་སྣང་ཅིག་སེམས་ཀྱི་ད་ཅིག་ཚོར་སྣང་ཅིག་རེད་པ་ད། རེད་བ། བྱས་ཙང་ད་དེ་ཡིན་དུས་དངོས་གནས་དྲང་གནས་ནང་པའི་ངོས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་ཡག་པོ་ཅིག་སྐྱེ་བ་ལ་ག་འདྲ་དགོས་འདུག་ལབ་པ་ཡིན་ན། ང་རང་བལྟས་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་གྱི་མི་དེ་བསམ་བློ་གཟུ་བོར་གནས་པ་ཅིག་དགོས་རེད། བློ་གཟུ་བོར་གནས་ནས་དྲང་པོ་དྲང་བཞག་ཅིག་དགོས་རེད་སེམས་ནང་ལ། ད་དེའི་གཞུག་གུ་ལ་ཡ་ག་རེ་དགོས་རེད་ལབ་པ་ཡིན་ན། ཨ་ནི་བསམ་བློ་དཔེ་གཏིང་ཟབ་པོ་བཏང་མཁན་ཅིག་དགོས་རེད། ཨོ། ངའི་གནས་སྟངས་ངོ་མ་དེ་ག་འདྲ་ཅིག་འདུག་བས་ད། བྱས་ནས་ང་ཟེར་སྦྱོར་བ། ངའི་གནས་སྟངས་ངོ་མ་དེ་ག་འདྲ་ཞིག་འདུག་བས། ཨ་ནི་གཞི་ནས་ནམ་རྒྱུན་བསམ་བློ་མ་བཏང་དུས་ཙམ་པ་ཕྱི་ལོགས་རྐྱང་རྐྱང་བསམ་བློ་བཏང་ཚུར་ནང་ལ་ཡ་བསམ་བློ་བཏང་ཡོང་དུས་ང་ལབ་དུས་ཙམ་པ་སོ་སོ་ག་དུས་ནས་ང་ཅིག་ཤར་བསྡད་ཀྱི་ཡོད་རེད་བ། ད་ང་ཟེར་དུས་ཙམ་པ་ཨ་ནི་ཅིག་གཟུགས་པོ་ཡོད་བསྡད་མཁན། མིའི་གཟུགས་པོ་ཡོད་མཁན། མིའི་གཟུགས་པོ་མགོ་ནས་རྐང་མཐིལ་བར་དུ་སོ་སོ་བང་སྒྲིག་ནས་ཅིག་བརྩིས་ན་ཡ་མཚན་པོ་ཞེ་པོ་འདུག་བ། ཐ་ན་ཡིན་པའི་ཌོག་ཊར་འདི་ཚོ་གིས་ལབ་ཀྱི་འདུག་མིའི་གཟུགས་པོ་ལ་བརྟག་དཔྱད་བྱེད་མཁན་འདི་ཚོ་དཔེ་ཡ་མཚན་པོ་ཡོད་རེད་ལབ་ཀྱི་འདུག་དངོས་གནས་དྲང་གནས་མ་བརྟག་རེད་མ་གཏོགས་སོ་སོ་མགོ་ནས་མཇུག་བར་དུ། ཨ་ནི་བསམ་བློ་ཞིག་བཏང་། ཨ་ནི་དེ་ལ་ཡང་གཟུགས་པོའི་ནང་ལ་ཡང་སེམས་ཟེར་མཁན་ཅིག་ཡོད་པ་བྱས། སེམས་ཟེར་མཁན་དེ་ག་འདྲ་ཡིན་མིན་གཅིག་བསམ་བློ་བཏང་། ཨ་ནི་སེམས་དེ་གི་བསམ་བློ་འདྲ་མི་འདྲ་ག་འདྲ་ག་འདྲ་འཁོར་གྱི་ཡོད་མེད། སེམས་དེ་ལ་ཡང་སྣང་བ་ག་འདྲ་ག་འདྲ་ཤར་གྱི་ཡོད་མེད། སེམས་པ་བཟང་པོ་ག་འདྲ་ཡོང་གི་ཡོད་མེད། ཡང་མཚམས་རེ་མཚམས་རེ་བསམ་བློ་ངན་པ་ག་འདྲ་ཡོང་གི་མེད། མཚམས་རེ་སེམས་བཟང་ངན་གང་ཡང་མ་ཡིན་པ་ག་འདྲ་སྐྱེ་གི་ཡོད་མེད། དེ་འདྲའི་མར་ཅིག་བསམ་བློ་མར་ཅིག་བཏང་། ཨ་ནི་གཞི་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ད། བཅོམ་ལྡན་འདས་ཀྱིས་ང་ཟེར་མཁན་ང་ཚོ་འགྲོ་བ་མི་ང་ཚོ་ལ་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་པ་བཞི་ཟེར་ཡ་གི་ཆོས་ཅིག་གི་གསུངས་བཞག་དེ་ག་རེ་འབྲེལ་བ་འདུག་ཨ་ནི་བདེན་པ་བཞི་ག་རེ་རེད། ཨ་ནི་གཞི་ནས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་སླེབས་རེད་བ། ད་སྡུག་བསྔལ་བདེན་པ་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་འགྲེལ་བཤད་ག་འདྲ་རྒྱག་འདུག་ད་གཉིས་རེད། སྣོད་འཇིག་རྟེན་གྱི་བཀོད་པ་སྡུག་བསྔལ་བདེན་པ་གཅིག་སེམས་ཅན་འཁོར་བའི་སྐྱེ་བ་ལེན་མཁན་གྱི་འགྲོ་བ་མིས་མཚོན་པའི་འགྲོ་བ་རིགས་དྲུག་སྐྱེ་བ་འཁོར་བའི་སྐྱེ་བ་ལེན་མཁན་གཅིག་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་གསུངས་ཡོང་དུས་དཔེ་མཚོན་གཉིས་སྒང་ནས་གསུངས་བཞག་འཛམ་གླིང་ཡོངས་རྫོགས་སྣོད་འཇིག་རྟེན་གྱི་ཁམས་བདེ་སྐྱིད་དེ་ཚང་མ་འཁོར་བའི་གནས་ཚང་མ་སྡུག་བསྔལ་བདེན་པ་གསུངས་བཞག་ད་འདི་ད་ཁྱད་པར་མི་འདུག་ད་འཁོར་བའི་གང་ཟག་ཚང་མ་འཁོར་བའི་སྐྱེ་བ་ལེན་མཁན་གྱི་འགྲོ་བ་བདེ་སྐྱིད་དེ་སྡུག་བསྔལ་བདེན་པ་གསུངས་བཞག་ད་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་རེད་པས། ཨ་ནི་རང་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བའི་ཨ་ནི་འཁོར་བས་བསྡུས་པ་ཅིག་རེད། ད་སྐད་ཆ་འདི་སླེབས་ཀྱི་རེད་བ། ད་སྐད་ཆ་འདི་མར་སླེབས་ཡོང་དུས། ད་གཞི་ནས་བསམ་བློ་ག་རེ་འཁོར་གྱི་རེད་ལབ་ན། ཁྱེད་ཚང་ང་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་གསུངས། ད་ང་རང་ནི་སྐྱིད་པོ་རེད་ཚོར་བསྡད་ཀྱི་འདུག་ད་ག་འདྲ་ཡིན་ན་བསམ་ནས་གཞི་ནས་ད་སྡུག་བསྔལ་བདེན་པ་ལ་ཞིབ་ཚགས་པོ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུངས་རེད་བ། ད་དེ་སོ་སོ་ལ་འབྲེལ་བ་ག་རེ་འདུག་ལྟ་དགོས་ཀྱི་འདུག་བ། ད་གཞི་ནས་དངོས་གནས་དྲང་གནས་གཅིག་གི་ནམ་རྒྱུན་སྐྱིད་པོ་འདྲ་ཅིག་ཡོད་རེད་དེ། ཁོ་གཟུགས་པོ་དེ་ལེན་ཚར་བའི་གཞུག་གུ་དེ་ཤ་དང་རུས་པ་ཁྲག་སླེབས་ཚར་བ། ཤ་དང་རུས་པ་ཁྲག་སླེབས་ཚར་དུས་རླུང་མཁྲིས་བད་ཀན་གསུམ་སླེབས་ཚར་བ། རླུང་མཁྲིས་བད་ཀན་གསུམ་སླེབས་ཚར་དུས། ཕྱི་ལོགས་ཀྱི་འབྱུང་བ་ཁོད་སྙོམས་མ་སྙོམས་ཁྱད་པར་བཅས་ཀྱིས་ནང་གི་འབྱུང་བ་འཁྲུག་འགྲོ་གི་འདུག་བ། རེད་བ། ང་རང་ཚོ་དཔེར་ན་ལོ་གཅིག་གི་ནང་ལ་དུས་ཚོད་ཞིག་གི་དབྱར་ཁ་སླེབས་ཡོང་དུས་དཔེ་ཚ་བ་ཚ་ནས་དུག་ལོག་ཚང་མ་ཕར་ཕུད་དགོས་ཡ། ཨ་ཚ་ཚ་གི་འདུག་ཟེར། དགུན་ཁ་སླེབས་ཡོང་དུས་འཁྱག་ནས་དུག་ལོག་ཡོངས་རྫོགས་ཡར་གོན་དགོས། ག་རེ་དེ་ཕྱི་ལོགས་ཀྱི་འབྱུང་བ་དེ་གིས་ནང་ལོགས་གཟུགས་པོའི་གི་འབྱུང་བ་ལ་འགྱུར་བ་གཏང་གི་ཡོད་རེད། འབྲེལ་བ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས། ཕྱི་ལོགས་ཀྱི་འབྱུང་བ་དང་འབྲེལ་ནས་རང་གི་འབྱུང་བ་དེ་འབྲེལ་བ་ཆགས་ཡོང་དུས། ཨོ་ད། སྐབས་རེ་སྐབས་རེ་པའི་ཚོར་བ་སྡུག་བསྔལ་མྱོང་ཡ་རེད་བ། སྐབས་རེ་པའི་དངོས་གནས་དྲང་གནས་ཚ་གི་འདུག་སྐབས་རེ་ང་གྲང་གི་འདུག་ཨ་ནི་ང་བཀྲེས་ཀྱི་འདུག་ང་ལྟོགས་ཀྱི་འདུག་ཟེར་སྐད་ཆ་ཆ་ཚང་ཡོང་གི་བ། དེ་གའི་ཚང་མ་སྡུག་བསྔལ་རེད་བ། སོ་སོ་བསམ་བློ་མ་བཏང་རེད་མ་གཏོགས། ད་དེའི་སྒང་ལ་སླེབས་ཡོང་དུས་ལུས་དང་འབྲེལ་བའི་སྡུག་བསྔལ་རེ་རེ་ནས་བསམ་བློ་བཏང་ཡིན་ན། ཁོ་ད་གིན་ནང་བཞིན་གཟུགས་པོ་ཁོ་རང་ལ་ཤ་ཁྲག་དང་རླུང་མཁྲིས་བད་ཀན་གསུམ་ཡོད་ཙང་ན་ཚ་འདྲ་མི་འདྲ་སླེབས་ཀྱི་ཡོད། རྐྱེན་ཆུང་ཆུང་ཅིག་ཆ་འདི་གའི་ངོས་འཛིན་བྱེད་དགོས་རེད་བ། རེད་བ། ལོ་17་18་སྐབས་སུ་ང་ཡང་དྲན་གྱི་ཡོད། ང་གཟུགས་པོ་ལ་ད་ན་ཚ་མེད་བསམ་ཕྲག་དོག་ཁ་བོ་རེ་དྲན་གྱི་ཡོད་དེ། ཁོ། ནད་ཀྱི་འབུ་ལ་སོགས་པ་འདི་ཚོ་ཡར་མ་སྨིན་ནས་གཟུགས་པོ་ཁོ་རང་ཤུགས་ཆེ་དྲགས་ནས། ཅིག་ག་རེ་ཟེར་དགོས་རེད་དེ་ཨི་མིའུན་སི་སི་ཊེམ་འདི་ཚོས་བཀག་བསྡད་ནས་ཅིག་རེད་འདུག་མ་གཏོགས་ཨི་མིའུན་སི་སི་ཊེམ་མར་ཉམས་ཡག་འགོ་བཙུགས་དུས་ཁོ་ཡར་ལངས་ཡོང་གི་འདུག་བ། དེ་ཡིན་དུས་དེ་རེད་བ། ད་དེ་ཚོ་དུས་ཙམ་པ་ཚ་གྲང་གི་སྡུག་བསྔལ། བཀྲེས་ཤིང་སྐོམ་པའི་སྡུག་བསྔལ། དེ་གས་དེ་པས་ལུས་དང་འབྲེལ་བའི་སྡུག་བསྔལ་ཁོ་རང་དཀའ་ངལ་ཁོ་རང་ནད་ན་ཚ་གི་མཚོན་པའི་ཁང་དེ་རེད། ད་སེམས་ལ་བསམ་བཏང་དང་སྐབས་རེ་ནི་སྐྱིད་པོ་ཡོད་རེད་བ། ཡིན་ན་ཡང་བསམ་བློ་ཡག་པོ་ཅིག་བཏང་ཡ་ཡིན་པ་ཡིན་ན། དངོས་གནས་དྲང་གནས་སོ་སོའི་ངོས་ནས་འདོད་པ་འདྲ་པོ་ཅིག་མང་པོ་ཅིག་འདོད་པའི་དོན་མང་པོ་ཅིག་བྱེད་དགོས་བསམ་ཡོང་དུས་འདོད་པའི་དོན་མ་འགྲུབ་དུས་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། ཨ་ནི་ཅིག་འདོད་ཆགས་ཀྱི་དབང་དུ་སོང་བའི་སྡུག་བསྔལ། ཞེ་སྡང་གི་དབང་དུ་སོང་བའི་སྡུག་བསྔལ། ཨ་ནི་ཅིག་གཏི་མུག་གི་དབང་དུ་སོང་བའི་སྡུག་བསྔལ། ད་སེམས་ཁོ་རང་རང་ལ་ཞེ་པོ་ཅིག་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་གནད་འགག་དེ། དེ་འདྲ་ཡིན་པ་ཡིན་དུས་གནད་འགག་ག་རེ་ཆགས་འདུག་ལབ་པ་ཡིན་ན། བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ཀྱིས་ཨ་ནི་སྡུག་བསྔལ་བདེན་པའི་སྐོར་མང་པོ་གསུངས་པ་དེ་སོ་སོ་ལ་ཡ་ཨ་ནི་འབྲེལ་བ་ཡོད་པ་ཅིག་ནས་ཁོ་རང་སོ་སོ་ལ་ཡ་ད་སོ་སོའི་བསམ་བློ་སི་རི་སི་ལི་བསམ་བློ་དངོས་གནས་ཡག་པོ་བཏང་ཡིན་ན་ཨ་ནི་ངོ་སྤྲོད་ཐུབ་ཡ་ཅིག་སོ་སོའི་གནས་སྟངས་དེ་དང་ཡ་གི་གསུང་བ་གཉིས་དེ། དེ་འདྲའི་གི་བསམ་བློ་ཅིག་འཁོར་ཡིན་ན་ཨ་ནི་གཞི་ནས་ཨོ་ངས་བསམ་བློ་གཟབ་གཟབ་མ་བཏང་པའི་སྐབས་ལ་སྐྱིད་མདོག་འདྲ་ཅིག་ཤར་གི་འདུག་མ་གཏོགས་ང་སྡུག་བསྔལ་གྱི་རང་བཞིན་ཅིག་ཏན་ཏན་རེད་འདུག་ཟེར་ཏེ་ཏན་ཏན་ངོ་འཕྲོད་ཡ་འདུག་བ། དངོས་གནས་དྲང་གནས་ངོ་འཕྲོད་ཡ་ཡོད་རེད། དེ་འདྲའི་ངོ་ཅིག་འཕྲོད་ན་གཞི་ནས་སོ་སོ་སྡུག་བསྔལ་མི་འདོད་པ་ཡིན་ཙང་ཨ་ནི་སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་དེ་རྩད་གཅོད་བཏང་ཡ། དེ་ནས་ཀུན་འབྱུང་བདེན་པ་ཟེར་ཏེ་ཏན་ཏན་ར་འཕྲོད་ཡ་ཡོད་པ་ཅིག་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ར་འཕྲོད་ཙམ་ད་ང་ཚོ་ང་དེ་འདྲའི་རྐྱང་རྐྱང་སྒང་ལ་ཡ་ཕྱིན་ན་ད་འགྲིག་གི་མི་འདུག་ད་སྡུག་བསྔལ་དང་ཀུན་འབྱུང་འབྲས་བུ་སྡུག་བསྔལ་དང་དེའི་རྒྱུ་ཀུན་འབྱུང་དེ་མེད་པ་ཅིག་བཟོ་དགོས་འདུག་ཟེར་ཡོང་དུས་དེ་སྤངས་པའི་འགོག་བདེན་དོན་གཉེར་གྱི་བློ། འགོག་བདེན་ཐོབ་པ་ལ་ག་རེ་བྱེད་དགོས་འདུག་ཟེར་དུས་ལམ་བདེན་དོན་གཉེར་གྱི་བློ། དེ་འདྲས་དེ་ཁོ་རང་བསམ་བློ་འདུག་བཏང་བསྡད་ན་དངོས་གནས་དྲང་གནས་ཀྱི་བཏང་བསྡད་ན་ཁོ་སླེབས་ཡ་ཅིག་རེད་དེ་ཡོད་རོ། དེ་འདྲའི་ཅིག་གི་སྒང་ནས་ཨ་ནི། ད་ངས་ག་རེ་ལབ་འདོད་འདུག་ལབ་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ། བདེན་པ་བཞི་གི་ཚུལ་རང་གི་པས་སོ་སོའི་པས་ཅིག་ག་རེ་ཟེར་དགོས་རེད། སོ་སོ་ལ་མར་སྦྱར་ནས། བཅོམ་ལྡན་འདས་ཀྱིས་གསུངས་པའི་བདེན་བཞི་དེ་དག་རང་རང་ཉིད་ལ་ཡང་སྦྱར་ནས་བསམ་བློ་དོ་དོ་ཏན་ཏན་ཅིག་བཏང་ཡིན་ན། ཨ་ནི་གཞི་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀྱི་བསམ་བློ་དེ་བསམ་བློ་ག་རེ་ཟེར་དགོས་རེད། དེའི་སྒང་ནས་ཨ་ནི་འགོག་བདེན་དོན་གཉེར་གྱི་བློ་དང་ཨ་ནི་ཅིག་ད་ཐར་པ་དོན་གཉེར་གྱི་བློ་ཅིག་སྐྱེ་ཡ་ཅིག་དེའི་དོན་དག་ལ་ཨ་ནི་ལམ་བདེན་དོན་གཉེར་གྱི་བློ་སྐྱེ་ཡ་ཅིག་ཏག་ཏག་ཅིག་སླེབས་བསྡད་ཡ་ཅིག་རེད་བ། ད་དེ་འདྲས་ཅིག་སླེབས་ཡོད་པ་སླེབས་ཡོང་དུས་ཙམ་པ་གཞི་ནས་འགོག་བདེན་དང་ཐར་པ་ཡོད་མེད་ཀྱི་གནས་ཚུལ་དེ་བསམ་བཏང་དུས། འགོག་བདེན་དང་ཐར་པ་ཟེར་མཁན་དེ་ཏན་ཏན་ཡོད་རེད་ཟེར་ཅིག་ཧ་གོ། དེ་དུས་ག་རེ་ཧ་གོ་རེད། ཆོས་དཀོན་མཆོག་ཤེས་པ་རེད། ད་ཆོས་དཀོན་མཆོག་དེ་ཧ་གོ་བ་ཡིན་ན། དེ་རྒྱུད་ལ་ལྡན་མཁན་དེ་སུ་རེད་ཟེར་དུས་དགེ་འདུན་དཀོན་མཆོག་རེད། ཨོ་ང་ཡང་དགེ་འདུན་དཀོན་མཆོག་བྱེད་དགོས་འདུག་མང་པོ་ཅིག་དགེ་འདུན་དཀོན་མཆོག་ཟེར་དུས་གྲྭ་ཆས་གོན་པ་གོ་གི་འདུག་མ་རེད། འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་གང་ཟག་གྲྭ་ཆས་གོན་ན་འདྲ་མ་གོན་ན་འདྲ། ཚང་མ་དགེ་འདུན་དཀོན་མཆོག་ཡིན་པ་རེད། དེ་ཡིན་ཙང་དགེ་འདུན་དཀོན་མཆོག་ཟེར་མཁན་དེ་ཆགས་དགོས་འདུག་ད་འགོག་བདེན་དང་ལམ་བདེན་གཉིས་ལ་ལམ་ག་ས་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་ལ་བརྟེན་ནས། དགེ་འདུན་དཀོན་མཆོག་དེ་ཡར་རྒྱས་ཞེ་པོ་ཅིག་ཕྱིན་ཡོང་དུས་མཐའ་མ་སངས་རྒྱས་དཀོན་མཆོག་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་ངས་སངས་རྒྱས་དཀོན་མཆོག་གི་གོ་འཕང་ཐོབ་པ་བྱེད་དགོས་ཀྱི་འདུག་འདུག་བྱས་ནས། རྡོག་རྡོག་བདེན་པ་བཞི་གི་གནས་ཚུལ་ལ་བརྟེན་ནས་རེད་བ། ཨ་ནི། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དོན་གཉེར་གྱི་བློ། དེ་ལ་བརྟེན་ནས་ཨ་ནི། དགེ་འདུན་དཀོན་མཆོག་དོན་གཉེར་གྱི་བློ། དེ་ལ་བརྟེན་ནས་མཐའ་མ་སངས་རྒྱས་དཀོན་མཆོག་ཨ་ནི་དོན་གཉེར་གྱི་བློ། དེ་འདྲའི་ཅིག་གི་བསམ་བློ་ཅིག་ད། སངས་རྒྱས་གང་ལྟར་དཀོན་མཆོག་གསུམ་རང་གིས་ཐོབ་ཡ་ཡོད་པ་ཅིག་ཤེས། ཐོབ་ཡ་ཡོད་པ་ཅིག་ཤེས་ནས་ད་ངས་ཀྱིས་དཀོན་མཆོག་གསུམ་ལ་ཨ་ནི་སྐྱབས་སུ་འགྲོ་གི་ཡིན། ང་རང་གིས་རང་གི་ཐོབ་བྱར་གྱུར་པའི་དཀོན་མཆོག་གསུམ་ཐོབ་པ་བྱེད་ཀྱི་ཡིན་ཟེར་དེ་འདྲའི་བསམ་བློ་གཏོང་ཡ་ཅིག་སླེབས་འདུག་བ། དེ་སླེབས་སོང་ན་ ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་ཤེས་ནས་དད་པ་ཐོབ་པའི་སྐྱབས་འགྲོ་ཟེར་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་པཎ་ཆེན་17གྱི་བསྟོད་པའི་མཇུག་དེ་ལ་ཡང་དེ་འདྲ་ཅིག་ཡོད་བ། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ཡ་ཅིག་འདུག་བ། འོ་ད་དེ་ཏན་ཏན་ཡོང་ཡ་ཅིག་རེད་ཤག་བདེན་བཞིའི་སྒང་ནས་འདུག་སེ་མར་བསམ་བློ་བཏང་ནས་ཕྱིན་པ་ཡིན་ན་ཨ་ནི་དེ་འདྲ་སླེབས་ཡ་ཅིག་ཡོད་རེད། ད་དེའི་ཁ་ཐུག་དེ་ལ་ཡ། དོན་དག་རྡོག་རྡོག་དེ་ག་འདྲ་རེད་འདུག་ལབ་ན། རང་དང་རྒྱུད་ཐ་དད་པའི་དཀོན་མཆོག་གསུམ་དེ་སྐྱབས་སུ་འགྲོ་བ་དད་པ་བྱེད་སའི་སྐྱབས་ཡུལ་དེ་བཞག་ཡིན་ནའི་ང་ཚོ་ནང་པ་སངས་པའི་སྐྱབས་འགྲོ་ངོ་མ་དེ་ག་རེ་རེད་ལབ་ན། སོ་སོ་ཡིན་ན་ཡང་སྐྱབས་ཡུལ་དེ་འདྲའི་ཆགས་ཡ་ཡོད་པ། སྐྱབས་ཡུལ་གྱི་ཡོན་ཏན་འདི་གས་དང་དཀོན་མཆོག་གསུམ་ཟེར་ཡ་དེ་སོ་སོས་ཐོབ་ནས་རང་ཉིད་པའི་སངས་རྒྱས་དཀོན་མཆོག་ཆགས་ཡ་ཡོད་པ་དེ་རེད། ཡེ་ཤུ་ལ་སོགས་པ་འཇིག་རྟེན་བཀོད་པ་པོ་ཁས་ལེན་པའི་ཆོས་ལུགས་ལ་གཟིགས་དང་། དཀོན་མཆོག་གིས་སོ་སོ་བཟོས་རེད་མ་གཏོགས་སོ་སོ་གོཌ་ཆགས་ཡ་ཅི་ཡོད་མ་རེད། བྱས་ཙང་ཡེ་ཤུ་ཆོས་ལུགས་ལ་སོགས་པའི་ནང་ལ་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་དེ། ཁོ་རང་གིས་ང་ཚོ་བཟོས་པ་རེད། ད་ཁོ་རང་ལ་རེ་བ་རྒྱག་དགོས་རེད། སོ་སོའི་སྡུག་བསྔལ་སེལ་དེ་མ་གཏོགས་སོ་སོ་ཁོ་རང་ནང་བཞིན་ཆགས་ཡ་ཡོད་པ་དེ་གིས་རྩིས་བརྒྱབ་ནས་སྐྱབས་སུ་འགྲོ་གི་མ་རེད། ནང་པའི་སྐྱབས་འགྲོ་ལ་དེ་དགོས་ཀྱི་ཡོད། རང་ཉིད་དེ་འདྲའི་ཆགས་ཡ་ཡོད་པ་བསམ་བཏང་སྐྱབས་སུ་འགྲོ་ཡ། འོ་ད་དེ་གནད་འགག་ཞིག་འདུག་བསམ་གྱི་ལགས། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། སང་ཉིན་ཕྱག་ཚོད་6པའི་ཐོག་ཡང་བསྐྱར་མཇལ་ཡོང་།